དེ་ནས་གཤམ་ལ་ས་ག་ཟླ་བ་དེ་བཞིན་ནང་པ་ཚོས་རྩ་ཆེན་པོ་བརྩི་དགོས་དོན་གང་ཡིན་དགེ་བཤེས་བློ་བཟང་ཟླ་བ་ལགས་ཀྱིས་ངོ་སྤྲོད་གནང་བ་ཞིག་གཟིགས་འབུལ་ཞུ་གི་ཡིན། ད་གིན་ཞུས་པ་ནང་བཞིན་ཕྱོགས་གཅིག་ནས་ས་ག་ཟླ་བ་དེ་ལ་མཛད་ཆེན་བཞི་བྱས། ད་མཛད་ཆེན་བཞི་གི་ནང་ནས་ཨ་ནི་ད་ཚེས་པ་15འི་གི་ད་དུས་ཚོད་དེ་ལ་ཨ་ནི་ཅིག་གི་ད་ཡུམ་གྱི་ལྷུམས་སུ་ཞུགས་པ་དང་གཅིག་ཨ་ནི་ད་སངས་རྒྱས་པ་དང་གཉིས། མྱ་ངན་ལས་འདས་པ་གསུམ་བྱས། དེའི་ནང་ནས་ད་སངས་རྒྱས་པ་ཟེར་དེ། ད་སྟོན་པ་བཅོམ་ལྡན་འདས་ཀྱིས་ཨ་ནི་འཛམ་བུ་གླིང་ལ་ཕེབས་པའི་མཛད་པ་མཛད་ཡས་ཀྱི་དགོས་པ་གཙོ་བོ་དེ་ག་རེ་རེད་ཟེར་ན། ཨ་ནི་བཅོམ་ལྡན་འདས་རང་ཉིད་ཀྱིས་ཡང་ཐོག་མར་ཨ་ནི་རང་གི་ཐུགས་རྒྱུད་ཀྱི་ད་གཤིས་ཀའི་འགྲོ་སྟངས་ལ་ཡང་གཟིགས་ཡོང་དུས། ཨ་ནི་ཅིག་བདེ་བ་འདོད་པ་སྡུག་བསྔལ་མི་འདོད་པའི་ཚོར་བ་དགོངས་པ་ཅིག་ཡོད་པ་བྱས། དེ་འདྲའི་གི་བདེ་བ་འདོད་པ་སྡུག་བསྔལ་མི་འདོད་པའི་བསམ་ཚུལ་འམ་དགོངས་པ་ཅིག་གཞི་ལ་བཞག་པའི་ཐོག་ནས་བདེ་བ་སྒྲུབ་ཡ་དང་སྡུག་བསྔལ་སེལ་ཡ་གི་ཐབས་ཤེས་ཅིག་ག་རེ་འདུག་བས། ཨ་ནི་གཉིས་ནས་དེ་ཐབས་ཤེས་ཡོད་རེད་ཡོད་མ་རེད། དེ་གས་དེ་ཤེས་རབ་ཀྱིས་དཔྱད་ནས་ཐབས་ཤེས་ཡོད་པ་ཅིག་ཕར་གཟིགས་ནས། ཨ་ནི་བདེན་པ་བཞི་རེད། རྟེན་འབྲེལ་12རེད། ད་གང་ལྟར་ཐེག་དམན་གྱི་ཨ་ནི་གཞུང་ནས་གསུངས་བཞག་པའི་ཨ་ནི་བདེན་བཞིའི་ཆོས་ཚུལ་གྱི་གཞི་རྟེན། དེའི་སྒང་ལ་ཡ་ཨ་ནི་ཐེག་པ་ཆེན་པོ་མདོ་ཕྱོགས་ནས་གསུངས་བཞག་པའི་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་ཀྱི་ལྟ་བ་དང་། ཨ་ནི་ཕར་ད་བྱང་ཆུབ་སེམས་དཔའི་སྤྱོད་པ་ཕ་རོལ་ཕྱིན་པ་དེ་གའི་ཉམས་ལེན། དེ་ཡང་ཨ་ནི་དེ་ནས་ཕར་རིམ་པས་བྱས་ནས་ཨ་ནི་གསང་སྔགས་ཀྱི་ཨ་ནི་ཆོས་ཀྱི་ད་སྣོན་པའི་སྐྱོན་བྱས། གང་ལྟར་རྒྱུད་སྡེ་བཞི་ནས་གསུངས་བཞག་པའི་ཟབ་པ་དང་རྒྱ་ཆེ་བའི་ཆོས་ཚུལ་གྱི་ཉམས་ལེན། དེ་གས་ཚང་མ་འདུག་སེ་གནང་ནས་མཐའ་མ་དེ་ལ་རང་ཉིད་མངོན་པར་རྫོགས་པར་སངས་རྒྱས་རེད་བ། ད་རང་ཉིད་མངོན་པར་རྫོགས་པར་སངས་རྒྱས་པ་ཡིན་དུས། ཨ་ལས་ད་བདེ་བ་འདོད་པ་སྡུག་བསྔལ་མི་འདོད་པའི་བསམ་བློ་ཅིག་ཡོད་མཁན་ཅིག་གིས་དངོས་གནས་བདེ་སྐྱིད་མཐར་ཐུག་པ་ཅིག་སྒྲུབ་ཡ་ཅིག་དང་སྡུག་བསྔལ་རྩ་བ་ནས་མེད་པ་བཟོ་ཡ་ཅིག་ཏན་ཏན་འདུག་བྱས་ནས་ཉམས་མྱོང་རང་གི་ཐོག་ནས་མངོན་སུམ་གྱིས་གྲུབ་པ་ཅིག་ཆགས། དེ་ཡིན་དུས་ཨ་ནི་སེམས་ཅན་ཐམས་ཅད་ལ་ཡ་ཨ་ནི་ཅིག་མ་བུ་གཅིག་པ་ལྟ་བུའི་ཨ་ནི་ཅིག་བྱམས་པ་དང་བརྩེ་བ་ཨ་ནི་ཡོད་པ་ཡིན་ཙང་། འོ་ད་དེ་འདྲའི་ཆོས་ཚུལ་དེ་སེམས་ཅན་གཞན་ལ་ཡང་སྟོན་དགོས་ཀྱི་འདུག་ཟེར་ནས་སྟོན་ནས་སེམས་ཅན་དེ་གའི་དེ་ཡང་མཐའ་མ་སྡུག་བསྔལ་མཐའ་དག་ལས་བྲལ་ནས་སངས་རྒྱས་ས་ལ་འགོད་ཡ། དེ་འདྲ་ཡིན་ཙང་སངས་རྒྱས་ཀྱི་མཛད་པ་གི་དམིགས་ཡུལ་གཙོ་བོ་དེ་ག་རེ་ལབ་ན་སངས་རྒྱས་དེ་རེད་བ། དེ་འདྲ་ཡིན་པ་ཡིན་དུས་བཅོམ་ལྡན་འདས་རང་ཉིད་སངས་རྒྱས་དེ་ཡང་ངོ་མཚར་ཆེན་པོ་རེད་ལ། དེའི་ཐོག་ནས་སེམས་ཅན་རྣམས་སངས་རྒྱས་ཀྱི་ས་ལ་འགོད་ཡ་ཅིག་གི་དེ་འདྲའི་དེ་ཡང་སངས་རྒྱས་ཟེར་ཡ་གི་ད་གང་ལྟར་གོ་འཕང་དེ་གནད་འགག་ཞེ་པོ་ཅིག་ཡིན་པ་དེ་ད་སངས་རྒྱས་ཀྱི་ཆོས་ཀྱི་དམིགས་ཡུལ་དགོས་པ་མཐར་ཐུག་དེ་རེད་བ། དེ་འདྲ་ཡིན་པ་ཡིན་ཙང་ས་ག་ཟླ་བའི་ཚེས་པ་15དེ་མངོན་པར་རྫོགས་པར་སངས་རྒྱས་པའི་མཛད་པ་ཅིག་དང་འབྲེལ་བའི་ཚེས་པ་15འི་དུས་དེ་ཆགས་བསྡད་ཡོད་པ་ཡིན་དུས། ཨོ་ད་དེ་དུས་དེ་དམིགས་བསལ་གྱི་རྩ་ཆེན་པོ་ཆགས་ཀྱི་ཡོད་རེད། ད་ད་དུང་འདི་ལ་ཡང་བཅོམ་ལྡན་འདས་ཁོ་རང་རང་བྱས་ཡིན་ན། ས་ག་ཟླ་བའི་ཚེས་པ་14གི་དགོང་དག་ཨ་ནི་སྲོད་ལ་བདུད་བཏུལ། ས་ག་ཟླ་བའི་ཚེས་པ་14གི་དེ་ནི་མཚན་ཨ་ནི་ཆུ་ཚོད་12དང་པོ་དེ་བ་དགུང་ལ་མཉམ་པར་བཞག་དེ་ནས་ས་ག་ཟླ་བའི་གི་ཚེས་པ་15འི་གི་ཐོ་རངས་ཨ་ནི་ཅིག་གི་ཨ་ནི་མངོན་པར་རྫོགས་པར་སངས་རྒྱས་པའི་འགོག་ལམ་རྡོ་རྗེ་ལྟ་བུའི་ཏིང་ངེ་འཛིན་ལ་བརྟེན་ནས་ཉོན་མོངས་པ་དང་ཤེས་བྱའི་སྒྲིབ་པ་བག་ཆགས་དང་བཅས་པ་སྤངས་ནས་མངོན་པར་རྫོགས་པར་སངས་རྒྱས་པའི་མཛད་པ་དེ་འདྲ་ཅིག་ད།